ཡ། དང་པོ་ཀརྨ་ཚེ་དབང་ལྷ་མོ་འགོ་བཙུགས་ད། ནིའུ་ཡོག་གི་གནམ་གཤིས་གང་འདྲ་ཡོད་རེད། ནིའུ་ཡོག་གི་གནམ་གཤིས་སྐྱིད་པོ་ཡོད་རེད། བོད་ཀྱི་གནམ་གཤིས་གང་འདྲ་ཡོད་རེད། བོད་ཀྱི་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། བོད་ལ་ནམ་དུས་ག་ཚོད་ཡོད་རེད། བོད་ལ་ནམ་དུས་བཞི་ཡོད་རེད། ཨ་ལ་སི་ཀ་ལ་ནམ་དུས་བཞི། བཞི་ཀ། བཞི་ཀ་ཡོད་རེད་དམ། ཨ་ལ་སི་ཀ་ལ་ནམ་དུས་བཞི་ཡོད་མ་རེད། ནམ་དུས་གཉིས་ཡོད་རེད། ད་ག་རང་དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ་ད་ག་རང་། ཨ་ནི་དེའི་རྗེས་ལ་སུ་ཡིན། དེའི་རྗེས་ལ་དེ་གཉིས་ད། བསྟན་འཛིན་ཆོས་སྐྱིད་དང་བསྟན་འཛིན་མཚོ་མོ་གཉིས་ར། བསྟན་འཛིན་ཆོས་སྐྱིད་བསྟན་འཛིན་མཚོ་མོ་གཉིས་ད་ཡང་། དང་པོ་བསྟན་འཛིན་ཆོས་སྐྱིད་ཡིན་ད། དང་པོ་བསྟན་འཛིན་ཆོས་སྐྱིད་ཡིན་ད། ཡང་འདིར་མི་ལོ་ད། དེང་སང་གནམ་གཤིས་ཚ་པོ་མི་འདུག་གམ། བསྟན་འཛིན་མཚོ་མོ་ད་ལ་ད་ཁྱེད་རང་ལ་ད། ཁྱོད་ད་ལྟ་ལག་པ་བཀྱག་སོང་། ཏོག་ཙམ་ཚ་པོ་འདུག་ཡིན་ན་ཡང་ང་གནམ་གཤིས་ཚ་པོ་ལ་དགའ་པོ་ཡོད། ཁྱེད་རང་ལྷ་ས་ལ་ཡོད་དུས་གནམ་གཤིས་ག་འདྲ་འདུག་གནམ་གཤིས་གྲང་མོ་བསྟན་གྱི་འདུག་གམ། ང་ལྷ་ས་ལ་ཡོད་དུས་གྲང་མོ་སྟོན་གྱི་མི་འདུག་གནམ་གཤིས་ཚ་དྲོད་སྙོམས་པོ་དང་སྐྱིད་པོ་འདུག་སྙོམས་པོ་དང་སྐྱིད་པོ་འདུག་ད་རང་། དེའི་གནམ་གཤིས་གང་འདྲ་བསྟན་སོང་། ཆར་པ་མང་པོ་བབས་སོང་ངམ། འདིར་ཉིན་ལ། ཉིན་ལྟར། ཉིན་ལྟར་གནམ་གཤིས་ཚ་པོ་བསྟན་སོང་། ཉེ་ཆར་ཆར་པ་ཞེ་དྲག་བབས་མ་སོང་། ད་རང་དཔེ་ཡག་པོ་དཔེ་ཡག་པོ། འདིར་ཉིན་ལྟར་གནམ་གཤིས་ཚ་པོ་བསྟན་སོང་། ཉེ་ཆར་ཆར་པ་ཞེ་དྲག་བབས་མ་སོང་ཟེར་བ། ད་བསྟན་འཛིན་ནོར་བཟང་དང་ཨ་ནི་རུ་པ་སིང་ཡིན། ཁྱོད་གཉིས་ཚར་ཚར་རེད་ཡོད་མ་རེད་ཡོད་མ་རེད། ད་རང་ངག་དབང་བྱང་ཆུབ་ཡིན་ད་ངག་དབང་བྱང་ཆུབ། ངག་དབང་བྱང་ཆུབ་ཡང་དང་པོ་དེ་བསྟན་འཛིན་ནོར་བཟང་ཀློག་ད། འདི་ར། འདི་ཀྱང་གོ་ར། གང་ལ་འདི་ཡང་མིན་ན་ཀ་ལ། འདི། གསུམ་པ་ཞིག་འདུག་ཨ། ཀོན་ཝར་སེ་ཤན། གླེང་མོལ་གསུམ་པ་ཞིག་འདུག་ཨ། དེ་ཡིན་ད་བདུན་ཕྲག་རྗེས་མའི་གི་འདི་ངས་ཁ་གསལ་ལྟ་ད། བདུན་ཕྲག་རྗེས་མ་ཡི་གནམ་གཤིས་སྔོན་བརྡ་གང་འདྲ་འདུག་ང་ཚོས་གླིང་ག་གཏོང་གི་ཡིན། ངག་དབང་བྱང་ཆུབ། བདུན་ཕྲག་རྗེས་མ་ལ་གནམ་གཤིས་སྐྱིད་པོ་བསྟན་ས་རེད། ཕལ་ཆེར་དྲོད་ཚད། དྲོད་ཚད། ཙམ། དྲོད་ཚད་70་ཙམ་ལ། 70་ཙམ་སླེབས་ས་རེད། ཁྱེད་རང་ཚོས་གཟའ་ག་རེ་ལ་གླིང་ག་བཏང་གི་ཡིན། གཟའ་མཇུག་ལ་གནམ་གཤིས་ཡག་པོ་འདུག་ང་ཚོས་གཟའ་པ་སངས་ལ་གླིང་ག་བཏང་གི་ཡིན། གཟའ་པ་སངས་ལ་གནམ་གཤིས་ཡག་པོ་སྟོན་གྱི་འདུག་གམ། གཟའ་པ་སངས་ལ་གཅིག་བྱས་ན་ཞོགས་པ་ཆར་པ་ཏོག་ཙམ་བབས་ས་རེད། ཡིན་ནའང་ཉིན་གུང་རྒྱབ་ལ་གནམ་གཤིས་ཡག་པོ་བསྟན་ས་རེད། གཟའ་སྤེན་པ་དང་ཉི་མ་ལ་གནམ་གཤིས་ཡག་པོ་བསྟན་གྱི་འདུག་གམ། གཟའ་སྤེན་པ་ལ་གནམ་གཤིས་ཧ་ཅང་ཚ་པོ་བསྟན་ས་རེད། ཡིན་ནའང་གཟའ་ཉི་མ་ལ་གནམ་གཤིས་སྐྱིད་པོ་ཞེ་དྲག་བསྟན་ས་རེད། གཟའ་ཉི་མ་ལ་སྤྲིན་པ་འཁྲིགས་ནས་ལྷགས་པ་རྒྱག་གི་མི་འདུག་གམ། ལྷགས་པ་ཤུགས་ཆེན་པོ་བརྒྱབ་ས་མ་རེད། གནམ་གཤིས་ཚ་གྲང་སྙོམས་པོ་བསྟན་ས་རེད། ད་ཆར་པ་བབས་ས་རེད། ཞུན་ལྡན་རྒྱ། རྗེས་ལ་མཇལ་ཡོང་། ཨོ་ད་རང་དཔེ་ཡག་པོ་དཔེ་ཡག་པོ་འགྲོ་སོང་། དཔེ་ཡག་པོ་འགྲོ་སོང་། ཨ་ནི་དེ་རྗེས་ལ་འདི་ཡིན་ད། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་དང་ནི་ཉི་མ་བཟང་པོ་གཉིས་ཡིན་ད། ཉི་མ་བཟང་པོ། ཉི་མ་བཟང་པོ་ཁྱོད་རང་འདི་བརྙན་ཡར་སྤར་ཡ་ས་མ་རེད་ད། བི་ཌི་ཡོ་ཨོན་བྱས་ས་མ་རེད་ད། ཡ་བྱས་ཡོད། བྱས་འདུག་ཡ་ཡ། ཨ་ནི་བསྟན་འཛིན་ལྷ་མོ་དང་ཉི་མ་བཟང་པོ་གཉིས་ཡིན་ད། ཡ་དང་པོ་ཉི་མ་བཟང་པོ་ཡིན་ད་ཡ། ནིའུ་ཡོག་གི་གནམ་གཤིས་གང་འདྲ་ཡོད་རེད། བསྟན་འཛིན་ལྷ་མོ། ནིའུ་ཡོག་གི་གནམ་གཤིས་སྐྱིད་པོ་ཡོད་རེད། བོད་ཀྱི་གནམ་གཤིས་གང་འདྲ་ཡོད་རེད། བོད་ཀྱི་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། བོད་ལ་གནམ་དུས་ག་ཚོད་ཡོད་རེད། བསྟན་འཛིན་ལྷ་མོ། བོད་ལ་གནམ་དུས་བཞི་ཡོད་རེད། ཨ་ལ། ཨ་ལ་སི་ཀ་ལ། ཨ་ལ་སི་ཀ་ལ་གནམ་དུས་བཞི་ག་ཡོད་རེད་དམ། ཨ་ལ་སི་ཀ་ལ་གནམ་དུས་བཞི་ཡོད་མ་རེད། གནམ་དུས་གཉིས་ཡོད་རེད། ད་རང་ད་རང་དཔེ་ཡག་པོ་དཔེ་ཡག་པོ། ཨ་ནི་ད་དེའི་རྗེས་ལ་དེ་མ་གཏོགས་ལྷག་མ་སོང་། བསྟན་འཛིན་གཡུ་སྒྲོན་མ་གཏོགས་ལྷག་མ་སོང་ཨ། བསྟན་འཛིན་གཡུ་སྒྲོན། ཨ་ནི་ཁྱོད་རང་རོགས་པ་སུ་དགོས། ཁྱོད་རང་རོགས་པ་ཅིག་བཙལ་ནས་ཁྱོད་རང་ཅིག་ཀློག་དང་། སུ་དགོས་ཁྱོད་རང་ལ། སུ་ལབ་ད། མེ་ཏོག་ཨོ་བསྟན་འཛིན་མེ་ཏོག་ཡ་ཡ་ད་དང་པོ་འདི་ཡིན་ད། བསྟན་འཛིན་གཡུ་སྒྲོན་ཁྱོད་རང་ཅིག་ཀློག་དང་དེ་བ་ག་ལེ་ག་ལེ་ཀློག་ཨ་ལོ། དེང་སང་གནམ་གཤིས་ཚ་པོ་མི་འདུག་གམ། ཁྱོད་ག་བ་ཀློག་ཡས། ཨ་ལས་འོ་དེར་མ་འགྲོ་ས་ཡིན་པས། ཨ་ལས་འོ་འགྲིག་ས་རེད། འོ་དེ་ཀློག་དང་། འོ་དེ་ཀློག་གླེང་མོལ་གཉིས་པ་ཞིག་འདུག་ཨ། Conversation second གཉིས་པ་དེ་ལྟ་དང་། Page number 36. ཏོག་ཙམ་ཚ་པོ་འདུག་ཡིན་ན་ཡང་ང་གནམ་གཤིས་ཚ་པོ་ལ་དགའ་པོ་ཡོད། ད་རང་ཨ་ནི་བསྟན་འཛིན་གཡུ་སྒྲོན། ཁྱེད་རང་ལྷ་ས་ལ་ཡོད་དུས། ཁྱེད་རང་ལྷ་ས་ལ་ཡོད་དུས། ཡོད་དུས། དུས་གནམ་གཤིས་ གང་འདྲ་འདུག་གང་འདྲ་འདུག་གནམ་གཤིས་གང་། གྲང་མོ། གྲང་མོ་བསྟན་གྱི་འདུག་གམ། བསྟན་གྱི་འདུག་གམ། ད་རང་། ང་ལྷ་ས་ལ་ཡོད་དུས་གྲང་མོ་སྟོན་གྱི་མི་འདུག་གནམ་གཤིས་ཚ་གྲང་སྙོམས་པ་དང་། སྙོམས་པོ་སྙོམས་པོ། སྙོམས་པོ་དང་འདི་ཚང་མ་ཏིས་དཀའ་ལས་ཁག་སོང་ཨ། ས་ཉ་ད་སྙ་ན་རོ་སྙོ་མ་ས་སྙོམས་པ་ན་རོ་པོ་སྙོམས་པོ། ར། སྙོམས་པོ་དང་སྐྱིད་པོ་འདུག་ད་རང་ནི། བསྟན་འཛིན་གཡུ་སྒྲོན། དེར་གནམ་ གནམ་གཤིས་གང་འདྲ་བསྟན་སོང་། གང་འདྲ་བསྟན་སོང་། ཆར་པ་མང་པོ་བབས་ བབས་སོང་ངམ། སོང་ངམ། དེ་ནི་ད་ལྟ་གནམ་ འདི་རེད་འདི་རེད། བསྟན་འཛིན་མེ་ཏོག་འདིར་ཉིན་ལྟར་གནམ་གཤིས་ལ་ད། འདིར་ལ་ནི་དང་པོ་གཅིག་ཀློག་ར། ཨ་ནི་ཉིན་ལྟར་ལ་ནི། དེ་ཉིན་ལྟར་གནམ་གཤིས་ཚ་པོ་བསྟན་སོང་། ཉེ་ཆར་ཆར་པ་ཞེ་དྲག་བབས་མ་སོང་། ད་རང་དཔེ་ཡག་པོ་དཔེ་ཡག་པོ་ཉིན་གང་འགྲོ་སོང་། ཨ་ནི་ཉེ་ཆར་ལ་ནི་ངས་ག་ལ་སོང་ག་སོང་། ཉེ་ཆར། ཉེ་ཆར་ལ་ནི་ངས་དཔེ་མང་པོ་བཞག་ནས་འགྲེལ་བཤད་རྒྱག་ཡིན་ད་ཁ་སང་། ཨིན་ཇི་ནང་ལོགས་ངས་ལབ་ཡིན་པ། recently ལབ་ཡིན་པ། Recently. Before some days. ཉི་མ་ཁ་ཤས་སྔོན་ལ། ལ་ར་ཉི་མ་ཁ་ཤས་སྔོན་ལ་ཉེ་ཆར་ལ་ནི། ཨོ་ཁྱོད་རང་འདི་ས་ཆ་དེ་ལ་ག་དུས་སླེབས་ཡིན། Oh, I arrived here recently. ཉི་མ་ཁ་ཤས་སྔོན་ལ་ང་འདིར་སླེབས་ཡིན། ཉེ་ཆར་ང་འདིར་སླེབས་ཡིན་ར། ཨོ་ད་རང་། I just recently moved into this place. ད་རང་ཉི་མ་བཟང་པོ་དཔེ་ཡག་པོ་ལགས་སོ། ད་རང་ད་ཡིན་ད། དེ་ནས་གཤམ་གྱི་བར་སྟོང་ནང་རེའུ་མིག་གཅིག་ཚིག་འགན། ཚིག་འགན་གྱི་བཀང་ལ་འདུག་ཨ། ད་ག་ལ་རེད་ཟེར་ན་འོག་ལ་སྟོང་པ་དེ་འདྲ་ཡོད་རེད། Fill in the blank. You have to choose appropriate words ར། ཨ་ནི་ཚིག་ག་རེ་བསྐང་དགོས་འདུག་ཁྱོད་ཚོ་ལྟ་ཡ་རེད་ད། ཨ་ནི་འདི་ང་ཚོ་ད་ལྟ་བྱེད་ཡིན་དུ་ནོར་ལས་བྱེད་ཡ་ཡིན་གྱི་ར་འདི་ང་ཚོ། ནོར་ལས། ནོར་ལས་པ། ནོར་ལས། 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 ལ་ས་ལས།